ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་22དང་ཕྱི་ལོ་2024ལོའི་ཟླ་བ་5པའི་ཚེས་30རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཤ་ཤི་ཐ་རུར་མཆོག་ལ་མཇལ་ཁ་བསྩལ་བའི་སྐོར་དང་། ཡང་སྐུ་ཞབས་ཤ་ཤི་ཐ་རུར་མཆོག་གིས་བོད་མི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམས་དང་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་རྡ་ས་བོད་ཕྲུག་ཁྱིམ་སྡེ་ཡི་ལོ་འཁོར་ཁང་བརྩེགས་ནང་ཁུལ་གྱི་ལྷ་གཞུང་འཁྲབ་སྟོན་གྱི་འགྲན་བསྡུར་ཐོག་ལ་དབུ་བཞུགས་གནང་བའི་སྐོར། འདི་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29པའི་མཐའ་མའི་རྒྱལ་ཁ་དེ་བཞིན་མོན་གྷོ་འདོད་རྒུ་གླིང་རུ་ཁག་ལ་ཐོབ་པའི་སྐོར། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་བྱང་ཨ་རིའི་གྲོང་ཁྱེར་གཉིས་ཀྱི་ནང་ལ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་གཏན་འཁེལ་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤ་ཤི་ཐ་རུར་མཆོག་ལ་མཇལ་ཁ་བསྩལ་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་30རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤ་ཤི་ཐ་རུར་མཆོག་གིས་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། གཟིམ་ཆུང་མཇལ་ཁའི་སྐོར་དང་འབྲེལ་སྐུ་ཞབས་ཤ་ཤི་ཐ་རུར་མཆོག་གིས་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་བྱུང་བར་དགའ་ཚོར་དང་སྦྲགས། མགོན་པོ་གང་ཉིད་མཆོག་དང་ཐེངས་གསུམ་བཞི་ཙམ་མཇལ་མྱོང་ཡོད་སྐོར་གསུངས་ཤིང་། ད་རིང་མཇལ་འཕྲད་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་སྒྲིལ་གྱི་གལ་གནད་སྐོར་དང་། གནས་ཡུལ་རྒྱ་གར་ལ་གུས་བཀུར་མཛད་བཞིན་ཡོད་པ་སོགས་ཀྱི་བཀའ་སློབ་ཕེབས་པའི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། For me, there are no words to describe the extraordinary human being that he is, the wisdom, the compassion. He spoke to us today of the importance of religious harmony, of his respect for India, where he has been living for more than 50 years, his own faith in having an open mind and talking to scientists. It was a very interesting conversation. We had the great honor of being with him. At 89, may God grant him even more long life and the ability to share his wonderful wisdom and compassion with so many more of us. སྐུ་ཞབས་ཤ་ཤི་ཐ་རུར་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གྲུབ་མཚམས། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཆེད་ཕེབས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་། མང་གཙོ་རྩིས་ཁྲའི་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྣམ་པ་མཇལ་འཕྲད་ཡང་གནང་ཡོད་པ་རེད། ཁ་སང་རེས་གཟའ་ལྷག་པའི་ཉིན་གྱི་དགོང་མོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྡ་ས་བོད་ཕྲུག་ཁྱིམ་སྡེ་ཡི་ལོ་འཁོར་ཁང་བརྩེགས་ནང་ཁུལ་གྱི་ལྷ་གཞུང་འཁྲབ་སྟོན་གྱི་འགྲན་བསྡུར་ཐོག་ལ་དབུ་བཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་རྒྱུའི་བཀའ་བཟང་ཡང་ནས་ཡང་དུ་ཕེབས་བཞིན་ཡོད་པར། བླ་སློབ་ཀྱི་དམ་ཚིག་འགལ་རྐྱེན་དུ་མི་འགྲོ་བ་བྱ་རྒྱུ་ནི་བོད་མི་ཡོད་དོ་ཅོག་གི་ལས་འགན་ཡིན་པར་སོང་། མང་ཚོགས་ནས་རྒྱལ་བའི་བཀའ་དགོངས་སྒྲུབ་དགོས་པའི་ལམ་སྟོན་དང་སྦྲགས། བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་བཞིན་འཛམ་གླིང་རྒྱ་ཁྱབ་ཏུ་སྲུང་བརྩི་ཞུ་འཆར་ཡོད་པ་སྐོར་ལ་གསུངས་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྷ་གཞུང་ནི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཞིག་ཡིན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཞིབ་ཆེན་པོ་མཛད་ཀྱི་ཡོད་པར། ད་རེས་སློབ་མ་རྣམས་ཀྱིས་ལྷ་གཞུང་འཁྲབ་སྟོན་གནང་བར་བསྔགས་བརྗོད་དང་འབྲེལ། རྩ་ཆེ་བའི་ལྷ་གཞུང་ཁག་རྒྱུན་གནས་ཐུབ་ཐབས་སླད་སློབ་གྲྭའི་ངོས་ནས་དེའི་ཐོག་ལ་འགྲོ་གྲོན་དང་མཐུན་འགྱུར་རམ་འདེགས་གང་ལེགས་གནང་དགོས་པའི་ལམ་སྟོན་གནང་འདུག། ལྷ་མོའི་འཁྲབ་ཡ་ཚོ་ཡིན་པ་ཡིན་ནའི་ཁོ་ཟློས་གར་གྱི་ཆ་ཤས་ཅིག་རེད། རེད་བ། དེ་སྤོབས་པ་བྱས་ནས་འཁྲབ་ཆོག་ཡ་ཅིག་བོད་པའི་རིག་གཞུང་ཐུན་མོང་མ་ཡིན་པ་ཅིག་ཡིན་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ལྷ་མོའི་གི་གཞུང་འཁྲབ་ཡ་ཚོ་ལ་ཡ་དཔེ་མི་སྲིད་ཀྱི་ད་ཅིག་ཞོ་སྟོན་ཚོ་མ་འཁྲབ་ན་མ་གཏོགས་ཅིག་ག་དུས་ཡིན་ནའི་འཁྲབ་མཁན་ཚང་མ་ལོ་ལ་ཡ་དམིགས་བསལ་གྱི་མཇལ་ཁ། ཨ་ནི་ཞོ་སྟོན་ཚོགས་པའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་སྔོན་མ་སྐུ་ཁམས་ད་དགུང་ལོ་གཞོན་པའི་སྐབས་ལ་ཡིན་པ་ཡིན་ན། རྟག་ཆར་སྐུ་མདུན་ཆིབས་བསྒྱུར་གནང་བྱས། མཛད་སྒོ་ལ་ཡ་ཆིབས་བསྒྱུར་གནང་བྱས་མཇལ་ཁ་གནང་ཡ་དང་བཀའ་སློབ་གནང་ཡ་ཚོ་ཡོང་གི་ཡོད་རེད། དེ་ཚོ་ལ་བརྟེན་ནས་ད་ལྟ་བར་དུ་གཞིས་ཆགས་ཁག་སོ་སོ་སོའི་ནང་ལོགས་ལ་རྒན་རབས་ཚོས་ཀྱིས་ད་ཨུ་ཚུགས་རེ་བརྒྱབ་བྱས་འདུག་བྱས་འགྲོ་བསྡད་ཀྱི་འདུག་ཨ་ནི་གཞོན་སྐྱེས་ནང་ལོགས་ནས་མཉམ་ཞུགས་བྱེད་མཁན་ག་ལ་གང་འཚམ་ཅིག་ཡོང་གི་འདུག་དེ་ཡིན་ནའི་ད་རྒན་པ་ཚོས་སེམས་ཁྲལ་མང་པོ་ཞིག་བྱས་བསྡད་ཀྱི་འདུག་ལྷ་མོའི་འགྲོ་སྟངས་ཚོ་ག་འདྲ་རེ་བྱས་ཡོང་བསམ་ནས། ད་རིང་ཁྱེད་རང་ཚོས་ཆུ་ཚོད་ཕྱེད་ཀ་ཕྱེད་ཀ་བསྟན་ཡ་དེ། རྒྱ་གར་གྱི་ཀི་རི་ཀེཊ་ལ་མ་སོང་ནས་ཉི་མ་ལྔ་གི་ཊེསི་མེཆ་དེ་མ་དགོས་བྱས། ད་རིང་དེ་T20འདྲ་བོ་ཞིག་འདུག་ཆུ་ཚོད་ཕྱེད་ཀ་ཕྱེད་ཀ་བཟོ་རོགས་བྱས། འདུག་བྱེད་དུས་ཨ་ནི་ཁོ་དོ་སྣང་དེ་མ་བརླག་པ་ཅིག་ང་རྒྱབ་ནས་བལྟས་བསྡད་པ་རེད། དེ་ཡིན་ནའི་སློབ་ཕྲུག་ཚང་མ་ལོག་གིས་ད་རིང་དོ་སྣང་ཆེན་པོ་བྱས་ནས་གཟིགས་སོང་ཨ། ཨ་ནི་རིག་གཞུང་འདི་ཚོ་རྩ་ཆེན་པོ་བརྩིས་བྱས། ད་ལྟ་སོ་སོའི་སློབ་གྲྭར་འགྲོ་བའི་སྐབས་ལ་གཅིག་པུ་མ་ཡིན་པ། མ་འོངས་པ་ཨ་ནི་རྒན་པ་ཆགས་པའི་སྐབས་ལ་སྤྱི་ཚོགས་འདྲ་མི་འདྲ་ནང་སླེབས་ཡོང་དུས་ཙམ་པ་ལ་ཨ་ནི་སོ་སོའི་སྦྱངས་པའི་གི་ནུས་པ་འདི་རྩལ་བཏོན་བྱས་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་པ་ཅིག་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཚང་མ་ལ་ཕན་ཐོགས་ཡ་རེད། ཆབ་སྲིད་སྒང་ལ་ལས་ཀ་བྱེད་མཁན་དགོས་ཀྱི་ཡོད་རེད། ཆོས་ཕྱོགས་ཤེས་རིག་ད་གང་བྱུང་ ནས་སྣ་མང་ཅིག་སྒང་ལ་ང་ཚོ་ལས་ཀ་བྱེད་མཁན་དགོས་ཀྱི་ཡོད་དུས་ཙམ་པ་ཡང་རིག་གཞུང་སྒང་ལ་སྣེ་ཁྲིད་མཁན་ཚོ་རིག་གཞུང་གི་སྣེ་ཁྲིད་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ཁོ་རང་གི་དཔལ་ཡོན་དེ་རང་བཞིན་གྱིས་ཅིག་གཞན་དང་མ་འདྲ་ཅིག་དང་ཅིག་ངོ་མཚར་སྐྱེ་དགོས་ཡ་ཅིག་འཛམ་བུ་གླིང་འདི་ནང་ལ་ཡ་གནས་ཐུབ་ཡ་གི་གནས་བབ་ཅིག་ཡོད་རེད། ཨ་ནི་སློབ་གྲྭ་རང་ནས་འདུག་བྱས་ནས་མཐུན་རྐྱེན་ད་དཔེར་ན་འཁྲབ་ཆས་བཟོ་རུ་ཕྱིན་པ་ཡིན་ནའི་མང་པོ་ཞེ་པོ་ཅིག་བཟོ་དགོས་ཀྱི་འདུག་བ། དེ་ཚོ་ཚང་མ་ལ་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་རེད། ད་སྔས་མ་དུས་ཚོད་དང་ད་ལྟ་དུས་ཚོད་འདྲ་གི་ཡོད་མ་རེད། དེང་སང་མཐུན་རྐྱེན་ག་ལ་གང་འཚམ་མང་ང་ཡོད་རེད། དེ་ཡིན་དུས་ཙམ་པ་ནི་སློབ་གྲྭའི་ངོས་ནས་ཡང་ཅིག་འགྲོ་སོང་དང་གང་ཅི་གི་ཐོག་ལ་འཛེམ་མེད་བྱས་བྱས་ད་རོགས་ག་ནས་ཞུ་དགོས་ཀྱི་ཡོད་ནའི་གང་ལྟར་ཕྲུ་གུ་ཚོ་ལ་ཡང་མཐུན་རྐྱེན་འདང་ངེས་བཞིན་པ་ཞིག་ང་ཚོ་ལ་གོ་སྐབས་རག་མ་སོང་ཟེར་ཡ་མེད་པ་ཅིག་ད་སློབ་གྲྭའི་ངོས་ནས་བཟོས་ཡོད་པ་དེ་གསལ་པོ་རེད། ད་ལན་དེ་ལྷ་མོའི་གི་གཞུང་བཞི་འཁྲབ་པ་རེད། ཨ་ནི་དེའི་སྔོན་འགྲོའི་གི་རྔོན་པ་འཁྲབ་ཡ་དང་དེ་ཚོ་བྱས་པ་ཡིན་ན་ད་ག་རང་ལ་ཡ་འཁྲབ་ཆས་གཅིག་པོ་ཅིག་ག་ཚོད་དགོས་ཀྱི་འདུག་དེའི་བསམ་བློ་བཏང་ཐུབ་ཡ་ཅིག་རེད་འདུག་བ། འོ་དེ་འདྲ་ཡིན་དུས་ཨ་ནི་སློབ་གྲྭའི་གི་འགན་བཞེས་མཁན་གྱི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། སློབ་གྲྭའི་ཁང་ཚན་བཞིའི་ནང་ཁུལ་གྱི་ལྷ་གཞུང་འཁྲབ་སྟོན་གྱི་འགྲན་བསྡུར་འདིའི་ཁྲོད་མཐའ་མའི་རྒྱལ་ཁ་དེ་བཞིན་གཉའ་ཁྲི་ཁང་ཚན་ལ་ཐོབ་ཡོད་པ་རེད། འདི་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29པའི་མཐའ་མའི་རྒྱལ་ཁ་དེ་བཞིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་རུ་ཁག་ལ་ཐོབ་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་30རེས་གཟའ་ཕུར་བུའི་ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29པའི་ཉིན་མཐའ་མའི་རྩེད་འགྲན་དེ་ཚོགས་ཡོད་པ་དང་། རྒྱལ་ཡུམ་ཆེན་མོའི་མཐའ་མའི་རྩེད་འགྲན་འདིའི་ནང་ལ་མོན་གྷོ་འདོད་རྒུ་གླིང་རུ་ཁག་དང་གོ་ལ་ཐ་ལ་རྐང་སྤོལ་རུ་ཁག་གཉིས་བར་ལ་རྩེད་འགྲན་གྱིས་མཐའ་མའི་རྒྱལ་ཁ་དེ་བཞིན་མོན་གྷོ་འདོད་རྒུ་གླིང་རུ་ཁག་ལ་ཐོབ་ཡོད་པ་རེད། སྤྱིར་འདི་ལོའི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ཉིན་མཐའ་མའི་རྩེད་འགྲན་དེ་བཞིན་ཁ་ཉིན་ཕྱི་ཚེས་28ཉིན་མོན་གྷོ་འདོད་རྒུ་གླིང་རུ་ཁག་དང་རྡ་ས་རྐང་སྤོལ་རུ་ཁག་གཉིས་བར་ལ་རྩེད་འགྲན་གནང་གཏན་འཁེལ་ཡོད་ཀྱང་། ཡིག་ཆའི་གནད་དོན་རྐྱེན་པས་རྡ་ས་རྐང་སྤོལ་རུ་ཁག་རྩེད་ཐུབ་མེད་པ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་བྱང་ཆུབ་རྒྱལ་མཚན་ལགས་ཀྱིས་གསལ་བཤད་གནང་དོན། བཀྲ་ཤིས་བདེ་ལེགས། ང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན། ང་ཚོ་ཧུན་སུར་རབ་རྒྱས་གླིང་ལ་རྒྱལ་ཡུམ་ཆེན་མོའི་ཐེངས་29པའི་ཕའི་ནལ་ཉིན་མོ་དེ་ལ་ཡིག་ཆའི་དཀའ་ངལ་བྱུང་ཙང་ང་ཚོ་གིས་ཁ་སང་ནས་ཞིབ་འཇུག་བྱས་བྱས་མཐའ་མའི་ཐག་གཅོད་དེ་ལ་ང་ཚོ་གྲུབ་འབྲས་ག་རེ་ཐོན་ཡོད་གསུངས་ན། ད་ལྟ་གོལ་ཀི་པར་རྡ་ས་ཡུ་ནའི་ཊེཌ་ཀྱི་གོལ་ཀི་པར་བསྟན་འཛིན་དོན་ལྡན་ཁོ་རང་གི་རང་བཙན་ལག་དེབ་འདི་ཁོ་རང་གི་མ་ཡིན་པ་གཏན་འཁེལ་བ་རེད། དེ་སོང་ཙང་རྡ་ས་ཡུ་ནའི་ཊེཌ་ཀྱིས་ང་ཚོ་ལ་ཕོལ་སི་ཌོ་ཀུ་མེན་ཊི་གི་ཐུ་རུ་སབ་མིཊ་བྱིན་པ་ཡིན་ཙང་ཨ་ནི་གོ་ལ་ཐ་ལ་འདི་ཕའི་ནལ་ལིསི་ཆགས་པ་རེད། དེ་སོང་ཙང་གོ་ལ་ཐ་ལ་དང་མོན་གྷོ་འདི་ཕའི་ནལ་རྩེ་ཡ་རེད། ཨ་ནི་ད་ལྟ་ང་ཚོ་ཡིག་ཆའི་ནང་ལ་སྒྲིག་གཞི་ནང་ག་རེ་ཡོད་ཟེར་ན། གལ་སྲིད་ཕོལ་སི་ཌོ་ཀུ་མེན་ཊི་སབ་མིཊ་བྱས་སོང་ན། ཊིམ་འདི་གིས་ལོ་གཉིས་བྷེན་བྱས། པི་ལེ་ཡར་འདི་ཁོ་རང་ལོ་གཅིག་བྷེན། ད་ལན་རྩེད་འགྲན་29པའི་ཐོག་ལ་སྤོ་ལོ་མང་ཤོས་བླུགས་མཁན་དེ་གོ་ལ་ཐ་ལ་རུ་ཁག་གི་བསྟན་འཛིན་རྣམ་རྒྱལ་ལགས་དང་། རྐང་སྤོལ་ཡག་ཤོས་རྩེད་མཁན་དེ་མོན་གྷོ་འདོད་རྒུ་གླིང་རུ་ཁག་གི་ཉི་མ་དོན་གྲུབ་ལགས། སྒོ་ར་ཡག་ཤོས་སྲུང་མཁན་དེ་ཀོ་ལི་གྷལ་དོན་ལྡན་གླིང་རུ་ཁག་གི་བསྟན་འཛིན་ཆོས་རབ་ལགས། རྩེད་འགྲན་འདིའི་ནང་ལ་རྩེད་འགྲན་པ་ལོ་ན་ཆུང་ཤོས་དེ་རང་ལོ་13ཡིན་པ་སྦེལ་ཀོབ་བོད་ཁྱིམ་གྱི་བསྟན་འཛིན་ཚེ་རིང་དོན་གྲུབ་ལགས། གཞན་ཡང་རྩེད་འགྲན་སྐབས་སུ་སྒྲིག་ལམ་ཡག་ཤོས་འཁུར་མཁན་ཕེར་པི་ལེ་ཨེ་ཝར་ཌི་དེ་བཞིན་ཀོ་ལི་གྷལ་དོན་ལྡན་གླིང་རུ་ཁག་ལ་ཐོབ་ཡོད་པ་རེད། གཞི་རྩའི་ད་ལན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ལ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29པ་དེ་བཞིན་ཟླ་བ་འདིའི་ཚེས་15ནས་30བར་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་ཚོགས་ཡོད་པ་དང་། རྩེད་འགྲན་ཐེངས་29པ་འདིའི་ནང་ལ་རྒྱ་གར་དང་བལ་ཡུལ། ཨོ་སི་ཀྲེ་ལི་ཡ་ནས་ཁྱོན་རུ་ཁག་16མཉམ་ཞུགས་གནང་ཡོད་པ་རེད། ལྷོ་བྱང་ཨ་རི་ཁུལ་གྱི་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་སང་ཉིན་ཕྱི་ཚེས་31དང་གནངས་ཉིན་སྤྱི་ཟླ་དྲུག་པའི་ཚེས་1བར་ཁེ་ན་ཌའི་གྲོང་ཁྱེར་ཝེན་ཁུ་ཝར་དང་ཨ་རིའི་གྲོང་ཁྱེར་སི་ཡ་ཊལ་གཉིས་ཀྱི་ནང་ལ་གཞུང་འབྲེལ་ས་བསྐྱོད་ཆོག་མཁན་གནང་གི་འདུག་གཞི་རྩའི་ལྷོ་བྱང་ཨ་རི་ཁུལ་དང་ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲེ་ལི་ཨེ་ཤི་ཡ་ཁུལ་བཅས་ཀྱི་བོད་མི་མང་སྤྱི་འཐུས་རྣམ་པ་སོ་སོའི་ཁྱབ་ཁོངས་སུ་དེ་སྔོན་ས་བསྐྱོད་ཆོག་མཁན་ཕེབས་རྒྱུའི་ལམ་སྲོལ་མེད་ན་ཡང་། བོད་མི་མང་སྤྱི་འཐུས་སྐབས་17པའི་སྐབས་སུ་འབྲེལ་ཡོད་སྤྱི་འཐུས་རྣམ་པ་དང་དཔལ་ལྡན་ཚོགས་གཙོ་སྦྲེལ་པོའི་བར་ལ་བཀའ་བསྡུར། སྤྱི་འཐུས་རྒྱུན་ལས་ལྷན་ཚོགས་དང་འཛིན་སྐྱོང་བཅས་སུ་བཀའ་བསྡུར་སྔ་རྗེས་བྱུང་རྗེས། སྤྱི་འཐུས་ལས་ཡུན་རིང་ལ་ཁྱབ་ཁོངས་ས་གནས་སུ་ཐེངས་རེར་ས་བསྐྱོད་ཆོག་མཁན་གནང་རྒྱུ་ཐུགས་གཏན་འཁེལ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།